དེ་རིང་ཕྱི་ཟླ་7པའི་ཚེས་3ཉིན་གྱི་སྔ་དྲོ། བོད་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས་ཀྱིས་ཨ་རིའི་ནིའུ་ཡོག་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ཐང་ལ་ཡ། རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱས་པའི་དབང་སྒྱུར་དང་གདུག་རྩུབ་ཀྱི་སྲིད་བྱུས་ལ་ཡ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་སྐུ་འདས་གྲོངས་སུ་གྱུར་ཡོད་པ་ལྟར། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཛ་དྲག་གི་སྒོ་ནས། དམ་པ་ཁོང་གི་མཛད་རྗེས་ལ་རྗེས་དྲན་དང་སྙིང་སྟོབས་ལ་གུས་བཀུར་མྱ་ངན་བཅས་མཚོན་ཆེད། མི་མང་འདུ་འཛོམས་ཀྱིས་སྦེལ་ཀོབ་གཞིས་གྲོང་དང་པོའི་དཔའ་བོའི་རྡོ་རིང་མདུན་ཐང་ལ་ཡོད་པའི་བྱང་ཆུབ་མཆོད་རྟེན་ལ་ཡ་ལས་འགུལ་སྤེལ་བ་དང་། ང་འདྲ་ན་དེར་ངོ་བོ་གཉིས་ཀྱི་ཐོག་ལ་ཡོང་བ་རེད་ར། ངོ་བོ་གཅིག་དེ་ང་རང་བོད་པ་ཞིག་ཡིན་པའི་ཆ་ནས་ཨ་ནི། རང་ལུས་མེར་སྲེག་གཏོང་མཁན་ཁོ་རང་གི་ངའི་ཆེད་དུ་རེད། ངའི་སྤུན་ཀྱག་ཆེད་དུ་རེད། ངའི་རྒྱལ་ཁབ་ཆེད་དུ་རེད་བ། བོད་མི་རིགས་ཆེད་དུ་རེད་བ། དེ་ཡིན་ཙང་ང་ཡོང་དགོས་ཡ་དེ་ངེད་ཀྱི་ལས་འགན་ཆགས་འདུག་བ། གཉིས་ནི་ང་གྲྭ་པ་ཞིག་ཡིན་པའི་ཆ་ནས་དེ་རིང་བོད་མི་རིགས་ཤིག་གི་བོད་རྒྱལ་ཁབ་ཆེན་པོ་གི་ཆེད་དུ་ཨ་ནི་ཁོ་སྲོག་བློས་བཏང་ཆེད་དུ་སྨོན་ལམ་གཏོང་ཤོག་ཟེར་དུས་ཡང་གྲྭ་པ་ཞིག་ཡིན་པའི་ངོ་བོའི་ཆ་ནས་སྨོན་ལམ་གཏོང་ཡ་གཅིག་ཞིག་འོ་དེ་འདྲ་ཞིག་ཐོག་ལ་ཡོང་པ་ཡིན། ལུགས་ཟུང་བསམ་གྲུབ་གླིང་མི་མང་ཚོགས་ཁང་ནང་ལ་ཡང་དམ་པ་ཁོང་གི་ཆེད་དུ་མཆོད་འབུལ་སྨོན་ལམ་ཞིག་ཀྱང་གནང་ཡོད་པ་རེད། རྒྱ་ནག་གི་སྤྱི་ཡོངས་ནས་བོད་ཀྱི་ཁོར་ཡུག་རེད། སྐད་ཡིག་རེད། ད་ཀྱི་རིག་གཞུང་རེད། རྩ་མེད་བཏང་ཡ་དེ་ས་ངོ་མ་སྲིད་ཇུས་ད་ག་རང་རེད། ལྷག་པར་དུ་ཞི་ཅིན་ཕིང་གིས་ད་ང་ཚོ་གི་ད་མཐོ་སློབ་ནང་སློབ་སྦྱོང་བྱེད་ས་ཡོད་མ་རེད། སྤུ་གུ་དེ་ཚོ་ཚང་མ་ཨ་ནི་ཁོ་རང་ཚོ་གི་ཨ་ནི་ད་སློབ་གྲྭ་ལ་ཕར་ཁྲིད་འགྲོ་གི་ཡོད་རེད། ཕྱོགས་ཡོངས་ནས་ཀྱི་སྡོམ་ཅིག་རྒྱག་པ་ཡིན་ན་ཨ་ནི་བོད་ཡུལ་དུ་རྒྱ་ཡུལ་བཟོ་ཡ་དང་བོད་མི་ཚོ་རྒྱ་མི་བཟོ་ཡ་དང་བོད་མི་རིགས་སྐད་རིག་གཞུང་ཚང་མ་རྩ་མེད་བཏང་ཡ་གི་འཆར་གཞི་རང་རེད་མ་གཏོགས་པའི་གཞན་མ་འཆར་གཞི་གལ་སྲིད་ཡོད་མ་རེད་ཟེར་ཞུ་ཡ་ཡིན་ལགས། དེ་འདྲ་ཡིན་པ་སོང་ཙང་ད་ཁོ་རང་འདྲ་བོ་ཡིན་ན་ད་འདི། རྒྱལ་གཅེས་དཔའ་བོ་ནི་བློ་དགའ་ལགས་ཁོང་གིས་ནི་རང་ལུས་མེར་སྲེག་བཏང་བ་དེ་མཉམ་འབྲེལ་རྒྱལ་ཚོགས་བཏང་བ་དེ་རྒྱལ་སྤྱིའི་གི་ཐོག་ལ་ད་ང་ཚོ་ག་རེ་བྱེད་ཡ་འདུག་འཆར་གཞི་གསར་བ་ཞིག་སྤྲད་གི་འདུག་གཞུང་དང་གཞུང་འབྲེལ་མ་ཡིན་པའི་འཆར་གཞི་གསར་བ་ཞིག་སྤྲད་དེ་ཨ་ནི་རྒྱ་ནག་ལ་གདོང་ལེན་དང་ཨ་ནི་ང་ཚོ་ངེས་པར་དུ་ཨ་ནི་ཁྲིམས་གཏུག་བྱེད་དགོས་ཀྱི་འདུག་ཟེར། ང་རང་ངོས་ནས་ཡིན་ན་ཁྲིམས་གཏུག་བྱས་ནས་རྒྱལ་སྤྱིའི་ཐོག་ནས་ཁྲིམས་ཀྱི་ཐོག་ནས་སྐད་ཆ་བཤད་ཡ་དེ་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཁྲིམས་ཀྱི་མང་པོ་ཞིག་ཡོད་རེད། རྒྱ་ནག་ཁོ་རང་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་མི་ཆགས་བསྡད་ཡོད་རེད། དེ་ལ་ནི་ཁྲིམས་ཐོག་ནས་སྐད་ཆ་བཤད་ཡོད་ན་ང་ཚོ་ལ་ཡང་རྒྱབ་སྐྱོར་གྱི་ཐོག་ལ་ནི་བོད་པའི་གི་འཐབ་རྩོད་ཀྱི་ཐོག་ལ་ནུས་པ་གསར་པ་ཞིག་ཐོན་གྱི་རེད་བསམ། དེ་དང་ཕྱོགས་མཚུངས་དེ་རིང་ཕྱི་དྲོ་སྦེལ་ཀོབ་ས་གནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་ཐུན་མོང་ནས་གོ་སྒྲིག་གནང་བའི་འོག་ས་གནས་ལ་ཡ་དམ་པ་ཁོང་གི་མཛད་རྗེས་ལ་རྗེས་དྲན་དང་མྱ་ངན་ཞུ་ཆེད། མཆོད་འབུལ་སྨོན་ལམ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ཀྱང་སྤེལ་གནང་རྒྱུ་རེད་འདུག་གནས་ཚུལ་དེ་འགོད་སྤེལ་ཞུ་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།